ཉིན་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དུ་རྟེན་གཞི་བྱས་པའི་བྱེས་ཀྱི་གདན་ས་དགའ་ལྡན་བྱང་རྩེ་གྲྭ་ཚང་གི་གྲྭ་བཀྲ་ཤིས་དོན་གྲུབ་ལགས་སུ་རྐང་ལག་བསྡམས་ཏེ་བསད་རྗེས་ཕུང་པོ་རྙེད་སོན་བྱུང་ཡོད་པ་དང་འབྲེལ། ཉིན་དྲུག་པ་འགྲོ་བཞིན་པ་དང་བསྟུན། ཁ་ཉིན་ས་གནས་ཉེན་རྟོག་པས་ཉེས་ཅན་པ་གསུམ་འཛིན་བཟུང་དང་། ཁ་སང་ཉེས་ཅན་པ་གཉིས་འཛིན་བཟུང་དང་སྦྲགས། ཁྱོན་ཉེས་ཅན་པ་ལྔ་ཆ་ཚང་འཛིན་བཟུང་བྱས་འདུག། དེ་ཡང་ཟླ་བ་4་པའི་ཚེས་29་ཉིན་གྱི་སྔ་དྲོར་གྲྭ་བཀྲ་ཤིས་དོན་གྲུབ་ལགས་ཀྱི་ཕུང་པོ་དར་བར་གྲོང་ཁྱེར་གྱི་མཐའ་མཚམས་ཤིག་ཏུ་རྙེད་སོན་བྱུང་ཡོད་པ་དང་། ཤེས་རྟོགས་བྱུང་བར་གཞིགས་ན། ཉིན་གཅིག་གི་གོང་གི་དགོང་མོའི་ཆུ་ཚོད་11་ཡོལ་ཙམ་ལ་གྲྭ་བཀྲ་ཤིས་དོན་གྲུབ་ལགས་ཀྱི་རྐང་ལག་བསྡམས་ཏེ་བཀྲོངས་ཡོད་པ་མ་ཟད། ཉེན་རྟོག་པས་དོན་རྐྱེན་འདིར་རྩད་གཅོད་བྱས་པའི་རྗེས་སུ། ཁ་ཉིན་ཉེས་ཅན་པ་གསུམ་འཛིན་བཟུང་དང་། ཁ་སང་མི་གཉིས་འཛིན་བཟུང་བྱས་ཡོད་འདུག། གནས་ཚུལ་ལ་གཞིགས་ན། གྲྭ་བཀྲ་ཤིས་དོན་གྲུབ་ལགས་དངུལ་གྱི་ཆེད་དུ་བསད་པ་ཞིག་ཆགས་ཀྱི་འདུག་པ་མ་ཟད། ཐོག་མར་མི་བསད་མཁན་དེ་དག་གིས་གྲྭ་བཀྲ་ཤིས་དོན་གྲུབ་ལགས་ལ་དངུལ་ཡོད་པར་བསམ་ནས་བཙན་ཁྲིད་བྱས་པ་དང་། རྗེས་སུ་གྲྭ་བཀྲ་ཤིས་དོན་གྲུབ་ལགས་ལ་དངུལ་སྒོར་གཅིག་ཀྱང་མེད་པ་ཤེས་རྗེས། ཁོང་བསད་དེ་ཉེས་ཅན་པ་དེ་དག་བྲོས་ཡོད་འདུག། རྩ་བའི་ཉེས་ཅན་པ་དེ་དག་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཊ་ནས་མོན་གྷོ་རྫོང་ཁོངས་སུ་ལོ་ལྟར་བུར་ཤིང་གཅོད་འབྲེག་བྱེད་དུ་སླེབས་ཀྱི་ཡོད་པ་དང་། ཁོང་རྣམས་ཀྱིས་གྲྭ་བཀྲ་ཤིས་དོན་གྲུབ་ལགས་བསད་རྗེས་ལམ་ཞོར་དུ་ཕུང་པོ་གཡུགས་ཡོད་འདུག། ཤེས་རྟོགས་བྱུང་བར་གཞིགས་ན། ད་བར་ཉེན་རྟོག་པས་མི་ལྔ་འཛིན་བཟུང་བྱས་པ་དེ་དག་ནས་གསུམ་ནི་སང་གི་ཏ་ཡ་དབ་དང་ཝེ་བྷབ་ཅ་ཝན། དེ་བཞིན་སི་ཏེཤ་བྷོ་སི་ལེ་བཅས་ཡིན་པ་དང་། མི་གཞན་གཉིས་ཀྱི་མིང་ད་ལྟའི་ཆར་ཁ་གསལ་མེད་པ་དང་། ཁོང་ལྔ་པོ་མ་ཧཱ་རཱཤ་ཊ་མངའ་སྡེ་ནས་ཡིན་པ་རེད་འདུག། གནད་དོན་དེར་འདི་ག་རླུང་འཕྲིན་ཁང་གིས་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་སུ་བཀའ་འདྲི་ཞུས་པར། ཁོང་གིས་ད་རིང་དར་བར་ས་གནས་ཉེན་རྟོག་པ་དང་ཚོགས་འདུ་ཚོགས་ཡོད་པ་དང་འབྲེལ། སྐབས་དེར་ཉེན་རྟོག་པ་རྣམས་ཀྱིས་སང་ཉིན་ནས་བཟུང་ཁྲིམས་ཁང་ལ་ཁྲིམས་གཏུག་གནང་རྒྱུ་ཡིན་པ་མ་ཟད། ཉེས་ཅན་པ་དེ་དག་ལ་ཉེས་པ་ཚབས་ཆེན་ཕོག་ཐབས་བྱེད་ཀྱི་ཡིན་པ་སོགས་གསུངས་འདུག། ལགས་སོ། ད་ད་ལྟ་མོན་གྷོ་དགའ་ལྡན་བྱང་རྩེ་སྤྲེའུ་ཁམས་ཚན་ནས་ཡིན་པའི་གི་ད་ལྟ་དགེ་འདུན་པ་སྐུ་ཞབས་བཀྲ་ཤིས་དོན་གྲུབ་ལགས། ཁོ་རང་ད་ལྟ་ད་ཕྱི་ཚེས་28་ཀྱི་དགོང་དག་ལ་ཡ་ད་ལྟ་མཚན་གྱི་ཆུ་ཚོད་11་12་བར་ལ་བྱུང་བའི་གནས་ཚུལ་གཅིག་བྱས། འདི་ད་གནས་ཚུལ་འདི་དང་འབྲེལ་བྱས་ནས་ཨ་ནི་ཏ་རིག་29་གི་ཉིན་གུང་རྒྱབ་དེ་བ་འདི་འདྲས་ཅིག་ལ་ཡ། ཁོ་རང་གི་ཕུང་པོ་འདི་ད་ང་ཚོས་ད་ལྟ་མོན་གྷོ་ནས་ཀི་ལོ་མི་ཊར་ཧ་ལམ་60་ནས་80་གི་མཚམས་འདི་ནས་ཀྱི་ད་ལྟ་སྦེང་ལོར། ཨ་ནི་ཧུབ་ལི། ཨ་ནི་སྦེལ་གམ་བྱས་ནས་མ་ཧཱ་རཱཤ་ཊ་གི་ད་ལྟ་ལམ་ཆེན་ཧའི་ཝེ་དེ་ཡ་ད་ལྟ་ཕ་ལའི་ཨོ་ཝར་ཧ་ལི་ཨལ་གི་ཕ་ལའི་ཨོ་ཝར་ཅིག་ཡོད་པ་བྱས། དེའི་འཁྲིས་ལ་ཡ་ཨ་ནི་ད་ལྟ་སྐུ་ཞབས་ཕུང་པོ་འདི་འདུག་བྱས་ནས་རྙེད་པ་བྱུང་པའི་སྐབས་དེ་ལ་ཡ། ད་དེ་ག་འདྲས་ཡིན་ན་ག་བ་ནས་ཡིན་ན་བྱས་ནས་ཨ་ནི་དེ་ནས་ཡ་ཏ་རིག་29་ལ་ཡ། འབྲེལ་ཡོད་ཕ་གིའི་ས་གནས་ཀྱི་སྐུ་སྲུང་བའི་གི་ཁྱབ་ཚད་ཁོང་ཚོ་ཡ་འབྲེལ་བ་ཞུས། འབྲེལ་བ་ཞུས་ནས་འདི་ནས་མ་གྲྭ་ཚང་གི་མ་འདུག་བྱས་ནས་འབྲེལ་བ་གནང་། དེ་ནས་འདི་སྒང་ལ་ཡ་ད་ལྟ་ས་གནས་འགོ་འཛིན་ལས་ཁུངས་དང་འདི་ཕྱག་མཛོད་ཁང་ད་ག་ནང་བཞིན་ཁམས་ཚན་གྱི་ཕྱག་མཛོད་འབྲེལ་ཡོད་རྣམ་པ་ཚོ་ཆ་ཚང་གིས་ཅིག་དེ་ནས་མ་འཐུས་ཀ་དུ་མ་སོང་ན་ཆ་ཚང་ཞིག་སྐྱོན་བྱས་ནས། འདིའི་ད་ལྟའི་ཀེ་སི་དེ་ད་གང་ལྟར་དེ་རིང་ཉི་མ་ད་དེ་རིང་ཉི་མ་བརྩིས་པ་ཡིན་ན་ཡང་ཉི་མ་ལྔ་འགྲོ་གི་ཡོད་རེད། བྱས་ཙང་ཉི་མ་ལྔའི་གི་ནང་ལོགས་ལ་ཨ་ནི་མི་ལྔ་ཅིག་ད་ལྟ་ང་ཚོའི་ཨ་ནི་མངའ་སྡེ་ཀར་ནཱ་ཊ་ཀ་གི་ཨ་ནི་ཤར་དང་བྱང་གི་ཕྱོགས་ལ་ཡ་ཨ་ནི་མངའ་སྡེ་མ་ཧཱ་རཱཤ་ཊ་ཀོ་ལ་པུར་ཟེར་འདི་དང་། ཀོ་ལ་པུར་གྱི་ཁྱབ་ཁོངས་ཀྱི་ཏཱ་ལུག་བུདྡྷ་གར་ཟེར་ཅིག་དེ་བ་ནས་མི་འདི་གི་འདི་སླེབས་བྱས་ནས། གཙོ་བོ་ད་འདི་ཇུས་འདི་མ་སོང་ན་དེ་ངས་འདི་སྔོན་མ་འདི་བ་ང་ཚོ་གཞིས་ཆགས་མོན་གྷོ་འདོད་རྒུ་གླིང་གི་གཡས་གཡོན་འདི་བ་ལ་ཡ་ཨ་ནི་གུར་ཤིང་དང་གུར་ཤིང་དང་འབྲེལ་བ་ཡོད་པའི་གི་ཅིག་འདི་ནས་འོ་མ་ལེན་ཡ་དང་བཙོང་ཡ་དང་ཚོང་འབྲེལ་བྱེད་ཡ་གི་ཁོ་འདུག་བྱས་ནས་གནས་མྱོང་བ་ཡིན་ཙང་། ཁོ་རང་གི་མཐོང་ཚུལ་ལ་ཡ་དགེ་འདུན་པ་ཟེར་ལབ་དུས་ག་ལ་ཅིག་ཕྱག་ལ་ཡ་ཅིག་ཨའི་ཕོན་བསྣམས་ཏེ་ཡོད་པ་དང་དེ་ག་ནང་བཞིན་ཅིག་དེ་མ་དངུལ་དེ་འདྲ་བསྣམས་པའི་སྐབས་དེ་ལ་ཡ་ཅིག་ཕོན་ཆེན་པོ་ཅིག་དངུལ་ནས་ཡིན་དུས་ག་ལ་ད་ཁོ་ཚོའི་བསམ་པ་ལ་ཨ་ནི་སྐུ་ཞབས་དེ་ག་ལ་ཡ་ཅིག་ཞེ་པོ་ཅིག་དངུལ་འདུག་ཅིག་ཡོད་རེད་བསམ་བྱས་ནས་དེ་འདྲས་བྱས་ནས་ཨ་ནི་མོ་ཊ་དེ་ཁོ་ཚོ་ས་ཕི་ནས་ཡོང་བྱས་མི་ལྔ་དེ་ཨ་ནི་ཁོ་རང་ཚོ་འདུག་ས་ཇུས་དེ་འདྲས་ཤིག་བཏིང་བྱས་ནས། མཐའ་མ་འདི་ལ་ཡ་ད་གང་ལྟར་བར་ཆད་ཅིག་ལ་ཡ་ད་ལྟའི་སྐུ་ཞབས་འདི་ཏ་རིག་29་གི་དགོང་དག་དགོང་དག་28་ཀྱི་དགོང་དག་ལ་ཡ་ཁོ་རང་ལ་ཡ་ད་ཉེས་རྡུང་ཕོག་བྱས། ཁོ་རང་རང་གི་ངོས་ནས་སྐྱོབ་ཡག་གི་འབད་བརྩོན་གནང་དུས་དེ་མཐའ་མ་འདི་ལ་ཡ་ནི་ད་མི་ལྔ་ཟེར་ལབ་དུས་ཁོ་རང་ཚང་མས་རུབ་རྒྱག་བྱས་པ་ཡིན་ཙང་། ཁོ་རང་ད་གང་ལྟར་རྐྱེན་འདས་འགྲོ་ཡག་གི་རྒྱུ་དང་རྐྱེན་འདི་དེ་འདྲ་བྱུང་ཤག་ཟེར་ཞུ་བ་ཡིན་པ་ཡིན་ནའི། ད་དེ་རིང་པུ་ལིས་འདི་གི་ཁོ་ཚོའི་པུ་ལིས་འདི་ནང་ལ་ཡ་མི་25་ནས་མི་50་ཅིག་མཉམ་ཞུགས་བྱས་ཡོད་པ་དང་། འདི་ཨ་ནི་ཀེ་སི་ནང་ནས་ཀེ་སི་གལ་ཆེ་ཡ་ཅིག་ལ་ཡ་ཨ་ནི་ཀེ་སི་མང་པོ་ཅིག་ཡོད་རེད་དེ། ཧ་ལོ། ལའོ་ལའོ་ཁོང་། ཟེར་གྱི་འདུག་གས། ལའོ་ལའོ་གོ་འདུག་གོ་ལའོ། ལའོ་ལའོ་ད་དེ་ ཁོང་ཚོའི་ཡར་District Dharwar Rural Police Station ལབ་འདུག་ག་ལ། དེ་ཁྱབ་ཆེན་པོ་ཞེ་པོ་ཅིག་འདུག་ག་ལ། དེ་གའི་ཚང་མ་ལོ་ཟུར་ལ་བཞག་ནས་ནང་པའི་དགེ་འདུན་པ་གཅིག་དེ་ཨ་ནི་ང་ཚོ་སྐྱབས་བཅོལ་ད་གང་ལྟར་བཙན་བྱོལ་ལ་ཡོད་པའི་གི་བོད་མི་འདུས་སྡོད་ལྷོ་ཕྱོགས་ད་ལྟ་མོན་གྷོ་གི་དེ་ཨ་ནི་གྲྭ་ཚང་ཆེན་པོ་གཅིག་གི་ཨ་ནི་དགེ་འདུན་པ་གཅིག་ཡིན་པ་དེ་ཁོང་ཚོས་འདུག་གསལ་པོ་བྱུང་བ་དང་། དང་དོད་ཁོང་ཚོས་ནུས་པ་སྤུངས་བྱས་ནས། དེ་ནས་ཨ་ནི་ཕ་གིའི་ད་ལྟ་ཁྱིམ་མཚེས་མངའ་སྡེ་གི་ཨ་ནི་རྫོང་གི་ད་ལྟ་ཀོ་ལ་པུར་གྱི་པུ་ལིས་དང་དེ་བ་ལ་ཁོང་ཚོས་འབྲེལ་བ་གནང་བྱས་ནས། ཨ་ནི་ཁོང་ཚོས་དེ་གའི་དེ་ད་གང་ལྟར་སྐུ་མདུན་གྱི་ངོས་ནས་ལས་དོན་མང་པོ་ཅིག་དེ་ནས་རང་གསང་ཡོད་པའི་གི་གནས་ཚུལ་ཁོང་ཚོས་འགྲེལ་བཤད་སྐྱོན་གནང་གི་འདུག་ཁ་སང་དུ་བ། དེ་ཡིན་དུས་ག་ལ་ད་གང་ལྟར་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གང་ལྟར་དེ་སྐུ་མདུན་གྱི་ཨ་ནི་མི་ཡིན་པ་དང་དགེ་འདུན་པ་ཡིན་པ་དང་ནང་པ་ཡིན་པ་དང་དེ་འདྲས་ཀྱི་འགྲེལ་བཤད་ཀྱི་འོག་ནས་ཁོང་ཚོས་ནས་ལས་དོན་འདི་གའི་དེ་རྫོང་གཞན་པ་འཁེལ་གྱི་ཡོད་ནས་མངའ་སྡེ་གཞན་པ་འཁེལ་གྱི་ཡོད་ནས་དེ་ལ་ཡ་ཨ་ནི་ད་ Dalai Lama, His Holiness Dalai Lama के आदमी है ཅེས་ལབ་པའི་སྐབས་ལ་ भिक्षु है ལབ་པའི་སྐབས་ལ་ཁོང་ཚོས་འདི་ད་མངའ་སྡེ་གཅིག་གི་གནས་ཚུལ་དང་རྫོང་གཅིག་གི་གནས་ཚུལ་གཅིག་པུ་གཅིག་མ་ཡིན་པ་དེ་རྗེས་མ་རྒྱལ་ཁབ་དང་རྒྱལ་སྤྱིའི་གནས་ཚུལ་གཅིག་ཡང་ཆགས་མ་སྲིད་པ་དང་ལྷག་པར་དུ་ཡང་དེ་ལ་ཡང་གནས་ཚུལ་ཡང་སྒྲོ་བཏགས་ནས་ཡང་གནས་ཚུལ་མང་པོ་ཅིག་འགྲེལ་བརྗོད་གནང་མ་སྲིད་པ་མ་རེད། དེ་འདྲ་ཡིན་ཙང་ཁོང་ཚོས་གོ་སྐབས་དེ་ཆུན་ཕྱིར་མ་ཤོར་བྱས་ནས་ཨ་ནི་ད་གང་ལྟར་ཆུ་ཚོད་པའི་ཏུས་ཏུས་ཏུས་ཨ་ནི་གཟའ་ཉི་མ་དང་དེ་འདྲའི་གུང་སེང་འཁེལ་ཡོད་པ་ཡིན་ནའི་དེ་གའི་དེ་ཆ་ཚང་ཁོང་ཚོས་ལས་འགན་དམིགས་བསལ་བཀོད་སྒྲིག་བྱས་ནས་ད་ཁ་སང་བར་དུ་མི་ལྔ་ཆ་ཚང་གཅིག་འཇུ་ཐེབས་ཡོད་པ་དང་། ད་ཨ་ནི་ཉི་མ་30ཉི་མ་90གི་ནང་ལོགས་ལ་charge sheet བྱས་ཡིན་པ་དང་། charge sheet བྱས་པའི་སྐབས་ལ་ཡ་ད་ཁྲིམས་ཁང་ནང་ལ་ཊ་རའི་ཡལ་འགྲོ་གི་ཡོད་འདུག་ག་ལ། ང་རང་ཚོ་དེ་ས་གནས་ཀྱི་དེའི་སྐབས་ལ་ཡ་གཅིག་སྐབས་དེ་དུས་ཁ་སང་FIR ལབ་འདུག་ག་ལ། ད་ཁོང་ཚོས་FIR ལབ་འདུག་ག་ལ། FIR གི་དོན་ཚན་ནང་གསེས་དོན་ཚན་103 ལབ་བྱས་ནས་BNS Bharatiya Nyaya Sanhita བྱས་ནས་དེའི་ནང་ལ་murder བྱས། ཨ་ནི་destruction of evidence ལབ་ནས་ཁོ་རང་ལ་ཡ་ད་གང་ལྟར་ཉེས་པ་ནང་གི་ཉེས་པ་ཚབས་ཆེ་ཅིག་རག་ཡ་གི་ཐོག་ལ་ཁོང་ཚོས་charge བྱས་ཡོད་དེ། ཡིན་ནའི་ད་ཁྲིམས་ཁང་མདུན་ལ་སང་ཉིན་ཞིབ་འཇུག་བྱེད་ཀྱི་ཡོད་འདུག་ག་ལ། ཁྲིམས་ཁང་གི་ཕྱོགས་གཉིས་ཀའི་གནས་ཚུལ་གསན་གྱི་ཡོད་འདུག་ག་ལ། ད་ལྟ་ང་ཚོ་འབྲེལ་ཆགས་སུ་ཆགས་ཀྱི་ཡོད་ནས་དེ་གའི་འདི་སྔ་གཞུག་བར་གསུམ་ལ་ཡ་ཆ་ཚང་ལོ། དེ་ག་རང་གི་ཐོག་ལ་མཐུན་འགྱུར་དང་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད་ཟེར་ནས། ཨོ་དེ་འདྲས་ཅིག་བྱུང་བྱས་ནས་ཨ་ནི་དེ་རིང་ཆེད་མངགས་ད་ལྟ་ཨ་ནི་དར་ཝར་པུ་ལིས་རྫོང་གི་དར་ཝར་ཧུབ་ལི་རྫོང་གི་ཨ་ནི་Additional SP ཁོ་རང་དེ་ཕེབས། ཁོ་རང་མཉམ་དུ་ལ་ཡ་ཨ་ནི་ཊིམ་མི་25ཅིག་དེ་ཕེབས་ནས་ཨ་ནི་ཆེད་མངགས་ད་དགེ་འདུན་པ་གཅིག་གི་གནས་ཚུལ་ཆགས་ཡོད་འདུག་ཨ་འདི་གལ་ཆེན་པོ་བརྩིས་ནས་ཁོ་རང་ཚོ་དེ་ནས་གསལ་བཤད་ཆ་ཚང་གཅིག་ང་ཚོ་མོན་གྷོ་གི་ཨ་ནི་གནད་ཡོད་མི་སྣ་ཚོ་ལ་ཡ་ཨ་འདི་ད་མཉམ་འབྲེལ་དང་ས་འཐུས་དང་རང་བདེན་ཚོགས་ཆུང་དང་བུད་མེད་དང་སློབ་གྲྭའི་སློབ་སྤྱི་དང་སྤྱི་མི་དང་སྤྱི་མི་བརྒྱ་དཔོན་དང་ཕྱག་མཛོད་དང་ད་ག་ནང་བཞིན་དེ་གའི་ཚང་མ་ལོག་ལ་སྙན་སེང་ཞུས། དེ་ནས་ང་ཚོ་གཞིས་ལས་ཁང་གི་སྐུ་ངོ་ས་གནས་འགོ་འཛིན་ངོས་ནས་ཁོ་རང་ཚོ་ལ་ཡ་ཐུགས་རྗེ་ཆེ་ཞུས་ཀྱི་སྙིང་བསྡུས་ཨ་ནི་བཀའ་སློབ་ཅིག་ཞུས། འདི་ཚར་བ་དང་ཨ་ནི་དེ་ནས་ད་ལྟ་དེ་འབྲེལ་ཡོད་དགའ་ལྡན་བྱང་རྩེའི་གྲྭ་ཚང་ལ་ཡ་ཁོ་རང་ཚོ་གདན་འདྲེན་ཞུས་ནས་ཉིན་གུང་གསོལ་ཚིགས་ཅིག་བཀྱགས། དེ་ནས་ཡང་གྲྭ་ཚང་ངོས་ནས་ཕྱག་རྟགས་ཅིག་གཏོང་མིན་ཙམ་གྱི་དེ་འདྲས་ཅིག་ཕུལ་ཡ་བྱུང་བྱས་ནས་ད་གང་ལྟར་ཕྱོགས་གཉིས་ཀ་ལ་ཡ་ཨ་ནི་ཅིག་ལྷག་པར་དུ་ཁམས་ཚན་དང་གྲྭ་ཚང་ལ་ཡ་ཨ་ནི་དངོས་གནས་ད་དེའི་གནས་ཚུལ་བྱུང་བའི་རྐྱེན་གྱིས་གནས་ཚུལ་ག་རེ་བྱུང་བ་དང་། གནས་སྟངས་ག་རེ་ཆགས་ཡོད་པ་དང་། ཨ་ནི་ཕྱིན་ཆད་ད་དེ་ནས་ང་ཚོའི་བོད་པའི་ཉེན་སྲུང་གི་གོམ་པ་ག་རེ་སྤོས་དགོས་ཀྱི་ཡོད་མེད་འདིའི་ཐོག་ལ་ཡ་ད་ཡང་བསྐྱར་དུ་འབྲེལ་ཡོད་ཚོའི་དགོངས་པ་བཞེས་ཡ་གི་གནད་དོན་གཅིག་དང་འབྲེལ་བྱས་ནས་དེ་གའི་ལས་རིམ་ཆ་ཚང་ཞིག་དེ་རིང་ཚར་བྱས་ནས་ད་འདི་མུ་མཐུད་ནས་ཁོ་ཞིབ་འཇུག་གི་ཁྲིམས་ཁང་ནང་ལ་ཡ་ད་ལྟ་ཁྲིམས་རྩོད་ཀྱི་ལས་རིམ་ཞིག་འགྲོ་གི་ཡོད་འདུག་ག་ལ། འདི་འདྲ་ཅིག་ད་དེ་རིང་ངས་སྙན་སེང་ཞུ་བ་ཡིན་ཞུ་བ་ཡིན། ལགས་སོ། ཐུགས་རྗེ་ཆེ་སྐུ་ངོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ་སྐུ་ངོ། ཆ་ཚང་ལགས་སོ་སྐུ་ངོ། ཆ་ཚང་ཞུས་ལགས།